རྩིས་འཕྲིན་གླིང་དུ་ཡོད་པའི་གི་དྲ་གྲོགས་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདི་ངས་ཨིན་ཌི་ཛའིན་གི་དྲི་བ་གསུམ་པ་དེ་བཟོ་ག་ཟེར་ཡོད། འདིའི་དྲི་བ་འདི་ག་ནས་སླེབས་སོང་ཟེར་ན་ཡུ་ཊུབ་ནང་སླེབས་འདུག་འདི་ཕན་ཐོགས་པོ་ཡོད་ས་རེད་འདྲ་དྲན་སོང་། བོད་ཀྱི་དཔེ་ཆ་དེ་ཤོག་ལྷེ་ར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 ེ་བཟོ་ཡི། བཟོ་སྟངས་ཅིག་བསླབ་ཚར་རེད་བ། ད་སོ་སོ་གི་པར་རྒྱག་རྒྱུ་ཆ་ཞིག་བཞག་ན། དཔེར་ན་ཤོག་ལྷེ་གཅིག་གི་སྟེང་ལ་བོད་ཀྱི་དཔེ་ཆ་གསུམ་རེ་ཡོད་མཁན་འདྲ་ཅིག་དེ་འདྲ་ཞིག་བཟོས་པར་རྒྱག་ན་དེ་ནི་ག་འདྲས་བཟོ་རྒྱག་གི་ལེ་རེད་ཟེར་དྲིས་འདུག་ད་དེ་ལ་དེ་ནི་ངས་འདི་ན་རི་མོ་ཅིག་ར་འདྲས་བཟོས་བྲིས་འདུག་བ་ལ་དཔེ་ཅིག་འོ་ད་འདི་འདྲས་བཟོས་བསྒྲིགས་བཞག་ན་སྤྱིར་བཏང་གི་ཡག་པོ་ཡོད་རེད། ད་ཤོག་ལྷེ་ལྔ་རུ་དྲུག་བདུན་ཡིན་ན་ད་འདི་འདྲས་བཟོས་མ་བསྒྲིགས་མ་འཁྲུག་འཕྲོ་བསྒྲིགས་བསྒྲིགས་བཞག་ན་ཁོ་ལྟ་རྒྱ་ཆོག་ར། ད་ཤོག་ལྷེ་100་200་300་400་དེ་འདྲས་བཟོས་ཡོད་མི་ཡིན་ན་འདི་འདྲས་བཟོས་བསྒྲིགས། དེ་ནི་ཡིན་ནི་མི་སྟབས་བདེ་ཆེ་བོ། དཔེར་ན་འདིའི་སྟེང་ལ་འདི་བཞག་འདིའི་སྟེང་ལའང་འདི་བཞག་ཡ་ཨ་འདྲས་བཟོ་བཙག་རྒྱག་དུས་དེ་ན་ལ་དེ་ནི་ཨང་གྲངས་ཐམས་ཅད་རང་འགྲིག་གི་མི་ནི་མི་འགྲིག་འགྲོ་ཟིག་བཟོས་བསྒྲིགས་བཞག་ན། འོ་ད་དེ་ནི་ཡི་གེ་དུམ་པ་མང་པོ་ཅིག་པར་བརྒྱབ་དེ་འདྲས་བཟོས་ན་ལས་ཀ་མང་པོ་ཅིག་ཉུང་འགྲོ་ལེ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ངས་དེ་འདི་བཟོ་སྟངས་ཅིག་བསྟན་ན་དྲན་སོང་། ད་ཤོག་གུ་གཅིག་གི་ངོས་ལ་1། 11། 21ཟེར་སླེབས་འདུག་ལེ་རེད། ཤོག་གུ་གཉིས་པ་མགོ་ལ་2། 12། 22ཟེར་སླེབས་འདུག་གསུམ་པ་ལའང་3། 13། 23ཟེར། ད་འདི་འདྲས་བཟོས་མ་ཤོག་གུ་རེ་རེའི་ངོས་ལ་རེ་རེ་དེ་འདྲས་བཟོ་སླེབས་ཡོང་གི་རེད། ད་ལྟ་ག་འདྲས་བཟོ་བཟོ་དགོས་ཡོད་མེད་ཀྱི་བཟོ་སྟངས་དེ་བསྟན་ཡོང་གི་ཡིན་གོ། ད་ཐོག་མར་ཨིན་ཌི་ཛའིན་དེ་འདི་འདྲས་བཟོ་ཁ་ཤས། དེ་ནས་སོ་སོ་གི་ད་དཔེ་ཆ་དེ་རིང་ཐུང་དེ་ག་ཚད་ཡིན་མེད། དོ་སྣ་ལ་ག་ཚད་ཡོད་མེད་དེ་ཚོ་ཐམས་ཅད་རྩིས་བརྒྱབ་ནས། A4ཟེར་མཁན་གྱི་ཤོག་གུ་ཚད་ཅིག་ཡོད། རི་གསུམ་གཏོང་བ་ཟིག་གི་རི་གཅིག་འདྲ་པོ་ཅིག་བོད་ཀྱི་དཔེ་ཆ་དེ་ཚད་བཟོས་ག་ཡོད་ན་དེ་ནི་A4ཡར་ཁ་ཤས་ཡོང་རྒྱུ་རེད། ད་འདི་འདྲའི་བཟོ་ཁ་ཤས་ཡོང་དུས་ཤོག་གུ་འདི་འདྲ་ཞིག་བཤད་དོ་རེད། ད་འདིའི་སྟེང་ལ་བོད་ཀྱི་དཔེ་ཆ་དེ་1་2་3བཟོ་སྒྲིག་དེ་འདྲའི་བཟོ་སྒྲིག་ག་ཆོག་ལེ་རེད། ད་PDFབཟོས་ག་ཟིག་དེ་སུས་ལེན་གི་ལེ་རེད། འདིའི་ནང་ཐོག་མ་འདིའི་ནང་ལ་འགྲོ། དེ་ནས་འདི་ནས་མི་ཡོང་དེ་ན་ཡུ་ཊི་ལི་ཊི་ཟེར་ས་འདིའི་ནང་དུ་འགྲོ། དེ་ནས་འདིའི་ནང་ལ་འགྲོ། འདི་ལ་ཅིག་མནན་ན་ད་འདི་འདྲ་པོ་ཅིག་ཤར་ཡོང་ལེ་རེད། ཨོ་སྡེ་ཚན་གསུམ་འདུག་ཨ། སྡེ་ཚན་གསུམ་གི་ནང་ནས་ཨོ་ད་གོང་མ་དེའི་ནང་ལ་འགྲོ། དེ་ནས་གོང་མ་དེའི་ནང་ནས་འོང་གཉིས་པ་དེ་ལ་འགྲོ། གཉིས་པ་དེའི་ནང་ནས་འོང་གཉིས་པ་དེ་ལ་འགྲོ། འདྲེ་བཟོ་མ་འགྲོ་གི། ད་ར་ན་ལ་འདི་ཡི་གེ་འདི་རེད། འདི་ཡི་གེ་དེའི་ནང་ལ་འགྲོ་དུས་ཨ་ནི་མི་ད་མང་པོ་ཅིག་བསྟན་ཡོང་རེད། ད་འདི་ནས་མི་མར་འོག་ལ་ཅིག་འགྲོ་དུས་ཨ་འདི་རེད། ད་དེ་ནས་དེ་གི་ལ་འདྲེ་བཟོ་ཅིག་མནན་ཡོང་དུས་ཨ་འདི་འདྲ་ཅིག་ཤེས་ཡོང་རེད། ད་གང་འདི་PDFབླུག་རྒྱུ་ཡིན། ད་འདི་སྒོ་ཅིག་ཕྱེ་ཡོང་དུས་ཡིག་ཆ་གསར་པ་ཅིག་སྒོ་ཕྱེ་ནས་བླུག་ལེ་ཡིན་དང་ཁྱོད་རང་གི་ཡིག་ཆ་སྒོ་ཕྱེ་བཞག་ཟིག་གི་ནང་བླུག་ལེ་ཡིན། གདམ་ཁ་གོ་ཕྱེ་བཞག་ཟིག་དེ་ནང་བླུག་ལེ་ཡིན། ཕྱེ་བཞག་ཟིག་དེ་ད་འདི་རེད། འོ་ད་དེ་འདྲའི་ཟིག་ཅིག་མནན་ད་ན་དེ་ནི་ཨོ་ཁེ་ཟེར་གྱི་རེད། འོ་ཤོག་གུ་གཅིག་ནས་འགོ་བཙུགས་ལེ་ཡིན། ད་ཁོས་བཙུགས་འགྲོ་སོ་ལེ་རེད། ད་ཁོ་རང་རང་གི་ཤོག་ལྷེ་རེ་རེའི་ནང་རེ་རེ་ཨ་ར་འདྲ་ཟིག་བཙུགས་ཤེས་པ་ལེ་རེད། ད་ང་ཚོ་ཤོག་ལྷེ་རེ་རེའི་ནང་གསུམ་རེ་བཟོ་དགོས་སོ་རེད་བ། ཤོག་ལྷེ་གཉིས་པ་ལ་འགྲོ་ནས་འདི་ཚང་མ་མར་མི་ན་འོག་ལ་མར་དེད་གི་རེད། འདི་ཤོག་ལྷེ་དེ་མར་འོག་ལ་བཞག་ཡང་འདི་ཤོག་ལྷེ་དེ་མར་འོག་ལ་བཞག་ནས་ཤོག་ལྷེ་10བར་དུ་ལ་འགྲོ་གི་རེད། ད་གི་ཤོག་ལྷེ་10བར་དུ་འགྲོ་ཚར་སོང་ང་ཚོ། དེ་ནས་ད་ཅི་བཟོ་གི་ལེ་རེད་ཟེར་དུས་དེ་ན་ལ་ཤོག་ལྷེ་11པ་ལ་འགྲོ། འདི་དེ་ནས་དཔེ་བཞི་པར་བེ་དོ་Xམནན་ག་ན་དེ་ནས་དཔེ་བཞི་ནས་གཏུབ་འགྲོ་སོ་རེད། ཡར་ནང་ནས་ཡར་འགྲོ། ཤོག་ལྷེ་དང་པོའི་ནང་ལ་འགྲོ་འདི་བྱས་པ་འདི་དཀྱིལ་ལ་བཞག་གི་རེད། ད་མར་འགྲོ། ཤོག་ལྷེ་12པ་གི་དེ་ཁུ། དེ་ནས་ཡིན་ན་ཡར་འགྲོ། ཡང་འདི་དཀྱིལ་ལ་བཞག་གཉིས་པ་གི་དཀྱིལ་ལ་རེད། དེ་བཟོ་དེ་འདི་སྒང་ལ་ཡར་རེད་འོང་ས་རེད། ཨོ་ད་དེ་འདྲའི་བཟོ་མ་ཐག་འགྲོ་གི་རེད། ད་ནི་དཔེར་ན་དེ་ནི་20ལ་འགྲོ། དེ་ནི་10ལ་འགྲོ། ཨོ་ད་དེ་འདྲའི་བཟོ་བསྒྲིགས་དུས་རིམ་པ་གཉིས་པ་དེ་ཚར་སོང་། ད་11ནས་འགོ་བཙུགས་ནས་20བར་དུ་ལ་ཕར་མེད་པ་བཟོ། གི་ཟིག་ཡོད་མ་རེད། ད་ཅི་རེད་ཟེར་ཁུར་ཚར་རེད་བ། ད་དེ་འདྲའི་བཟོ་ཁུར་ཚར་དུས་ད་11ལ་ཡོད་རྒྱུ་དེ་རིམ་པ་གསུམ་པ་རེད། ན་21པ་རེད། དེ་ཨང་གི་11པ་དེ་ཁུ་ཡང་1ལ་ཡར་འགྲོ། འདི་མཐའ་ལ་ཡོད་རེད་ད། དེ་ནས་12ལ་འགྲོ། དེ་གཉིས་པ་ལ་ཡར་ཁུར། ད་འདི་མགོ་ལ་ཡོད་རེད། དཔེར་ན་ཨང་གྲངས་ཡ་ཡོད་ས་ནས་འདི་འོག་ལ་མར་འདི་ཚོ་ཡིན་ནས་མར་བསྒྲིགས་འོང་གི། ད་སྒང་ནས་མར་ཆ་ཡོད་ས་ནས་འོག་ནས་ཡར་ལ་འདི་ཚོ་ཡར་བསྒྲིགས་འགྲོ་ས། དེ་འདི་ཚོ་ག་དེ་པར་རྒྱག་འོང་། ད་འདི་ཚོ་རྒྱག་འོང་ད་ན་ཏག་ཏག་ཁོང་གཉིས་གཅིག་གི་རྒྱབ་གཅིག་ཏག་ཏག་སླེབས་ས་ལེ་རེད། ད་འདི་20ཐམ་པ་དེ་ཁུར། 10ལ་ཡར་བཞག་དེ་ནས་རྗེས་མ་ཁྱེད་རྣམ་པ་ཨང་གྲངས་ཁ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 ་ཡོད་ན་འོང་དེ་ཁ་ཁ་རེད་འོང་གི་རེད། དེ་ཁྱེད་རྣམ་པས་རྩིས་བརྒྱབ་ནས་ཨང་གྲངས་ག་འདི་གི་འོག་ལ་ག་འདི་ཆོག་གི་འདུག་ཚང་མ་གི་དེ་ཁ་ཁ་ལྟ་གི་ལེ་རེད་མ་གཏོགས་ཀྱི་མཐའ་གཅིག་དེ་ལ་འདིའི་ཨང་གྲངས་ངས་ད་ལྟ་རྩི་སྟངས་འདི་རང་འགྲིག་འདུག་ལེ་རེད་ཟེར་ན་འགྲིག་ཡོད་མ་རེད། ད་དེ་འདྲའི་བཟོ་བསྒྲིགས་ཚར་དུས་དེ་ན་ལ་དཔེར་ན་ཤོག་ལྷེ་30ཐམ་པ་དེ་ཤོག་གུ་10གི་ནང་ལ་ཏག་ཏག་བཟོ་བསྒྲིགས་ཚར་ལེ་རེད། ད་དེ་བཟོ་དེ་འདི་11མ་ཐག་དེ་ད་སྟོང་པ་སྟོང་རྐྱང་རེད། ཚང་མ་མེད་པ་བཟོ་གི་ཆོག་ལེ་རེད། མེད་པ་བཟོ་ཚར་དུས་ཤོག་གུ་10ཁེར་ཡོད་ལེ་རེད། ད་དེ་ནས་ཨང་གྲངས་ལ་གཟིགས་ན་ཧ་གོ་ལེ་རེད། ད་1། 11། 21རེད་དེ་འདུག་ད་གཉིས་པ་དེར་གཅིག་བལྟས་ན། 2། 12། 22ཟེར་མི་ནི་ཡར་བརྩི་གི་འདུག་ཨོ་དེ་འདྲ་བ་ཞིག་ཚུར་བསྒྲིགས་ཡག་གི་ལེ་རེད། དེ་འདྲ་ཚུར་བསྒྲིགས་ཡག་ཡོད་ན་དེ་ནས་གཅིག་གི་རྒྱབ་ལ་གཅིག་ཏག་ཏག་ཁོ་རང་ཁོ་རང་རང་གི་གི་བསྒྲིགས་ཡོང་ལེ་རེད། ཨོ་ལགས་སོ། ད་ལྟ་ཡང་གོ་དེ་རིང་གི་དྲི་བ་དེའི་ལན་ལགས་སོ།